གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ཆོས་སྤྱོད་ཀྱི་ཆེ་བ་སྔོན་དུ་བཏང་ནས། ང་ཚོ་ལས་དང་པོ་བ་ཞེས་པའི་དྲ་རྒྱ་ཆེན་པོ་འདིའི་ནང་དུ་བཞུགས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་སེམས་མཐུན་གྱི་ཆོས་གྲོགས་ཡོངས་སུ་རྫོགས་པ་ལ་དང་ཐོག་གུས་པ་བསམ་འཕེལ་ནོར་བུས་དགོང་དྲོའི་ཆ་ནས་ཁམས་བདེའི་འཚམས་འདྲི་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་ཁམས་བཟང་དགོང་དྲོ་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ད་གོང་ལ་ཡ་ང་ཚོས་སྲིད་པ་བར་དོའི་སྐོར་ཨ་ནི་ལྗགས་ཀློག་ཞུ་བཞིན་པ་མང་པོ་ཅིག་ཡོད་རེད། ད་འདི་གའི་ཐེངས་མ་མང་པོ་ཅིག་ད་དགོང་མོ་བཞིའམ་ལྔ་དེ་འདྲའི་ཅིག་བྱས་ན་ཚར་ག་ཚོད་མང་མང་ཅིག་ཉན་ཡག་གི་གོ་སྐབས་རུ་ཕུལ་བྱས་འདུག་བྱས་ན་ང་རང་ཚོ་ཚང་མ་ལོག་གིས་ཨ་ནི་ཡག་པོ་ཞེ་ཅིག་ཉན་བཞག་ཡོད་རེད། བསམ་བློ་མང་པོ་བཏང་ཡོད་རེད། སེམས་གཏིང་ནས་དད་པ་བྱས་ནས་སྨོན་ལམ་ཡིན་ནའི་མང་པོ་བསྐྱོན་བཞག་ཡོད་ཀྱི་རེད། ད་ཡག་པོ་ཞེ་པོ་བྱུང་བ་རེད་ཅེས་ཞུ་གི་ཡོད། ད་གོང་ལ་ཡང་ང་རང་ཚོ་ད་ལྟ་ལྗགས་ཀློག་ཞུས་ཟིན་པའི་ཨ་ནི་འདི་ནང་ལ་བར་དོ་འདི་ནང་ག་རེ་ཚུད་ཡོད་རེད་ཟེར་ན། ཟབ་ཆོས་ཞི་ཁྲོ་དགོངས་སྐོར་རང་གྲོལ་ལས་ཆོས་ཉིད་བར་དོའི་གསོལ་འདེབས་ཐོས་གྲོལ་ཆེན་མོ་ཟེར་ཡག་འདི་བྱས། དེ་ནས་ཟབ་ཆོས་ཞི་ཁྲོ་དགོངས་སྐོར་རང་གྲོལ་ལས་ཨ་ནི་ཁྲོ་བོ་བར་དོའི་འཆར་ཚུལ་བསྟན་པ། ཨ་ནི་དེ་གཉིས་ཕྱིན་ཚར་བ་རེད། ད་དེ་གཉིས་དེ་ཨ་ནི་རྫོང་སར་དགོན་པའི་མཁན་རིན་པོ་ཆེ་གིས་གསུང་ཡག་དེ་ག་ཡིན་པ་རེད། དེའི་ནང་ལོགས་ནས་བདག་སྤྲོད་ཀྱི་སྨོན་ལམ་ཆེན་མོ་ཟེར་ཅིག་ཡོད་རེད། འདི་བྱས་ཁག་གསུམ་རུ་ཕྱིན་པ་རེད། དེའི་ནང་ལོགས་ནས་ག་རེ་ཟེར་ན་ང་རང་ཚོའི་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་སྲིད་པ་བར་དོའི་རྩ་ཚིག་འདི་ཡང་ལྗགས་ཀློག་ཞུས་ཟིན་པ་རེད། ད་ག་ནང་བཞིན་པའི་དེ་བར་དོ་འཕྲང་སྒྲོལ་གྱི་སྨོན་ལམ་འདི་ཕྱིན་ཚར་བ་རེད། ཨ་ནི་ད་ག་ནང་བཞིན་པའི་དེའི་ནང་ནས་ག་རེ་བསྡད་པ་རེད་ཟེར་ན། ད་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་སྲིད་པ་བར་དོའི་ངོ་སྤྲོད་ཟེར་ཅིག་ཡོད་རེད་བ། ད་གལ་ཆེ་ཤོས་ནང་གི་ཆེ་ཤོས་ང་རང་ཚོ་ལས་དང་པོ་བ་ལ་ཡ་ཨ་ནི་དགོས་མཁོ་ཆེ་ཤོས་ར་དེ་ད་ལྟ་བསྡད་བསྡད་ཡོད་རེད། ད་ལྟ་ང་རང་ཚོ་གོང་ལ་ཡ་ཨ་ནི་ཞུས་ཟིན་པ་དེ་དེའི་ནང་ལོགས་ལ་བར་དོའི་སྨོན་ལམ་ཚིག་བདུན་མ་དེ་ང་རང་ཚོ་ད་ཞུས་ཟིན་པ་རེད། ད་དེ་ཡང་ག་རེ་ཟེར་ན་ང་རང་ཚོ་ལས་དང་པོ་བའི་ནང་དུ་སྲིད་པ་བར་དོ་ཐོས་གྲོལ་ཟེར་ཡ་དེ་ངོ་སྤྲོད་ཞུས་ཡོད་པ་དེ་ད་ག་ཟེ་ང་རང་ཚོས་ཚར་གཅིག་ཉན་པ་ཙམ་མ་ཡིན་པར་སོ་སོའི་སེམས་གཏིང་ནས་དད་པ་དང་ཡིད་ཆེས་དེ་འདྲས་ཀྱི་ཐོག་ནས་ཕར་ཡག་པོ་ཅིག་ཉན་པ་ཡིན། ཉན་པ་ཡིན་ན་ད་རེས་བར་དོ་ཐོས་གྲོལ་གྱི་ལུང་དེ་མཉམ་དུ་ཐོབ་ཀྱི་ཡོད་ཟེར་ནས་ཐག་བཅད་ནས་ཞུ་གི་ཡོད། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ད། ད་གང་ཡིན་ཞུས་པ་ཡིན་ན་ང་རང་ཚོ་སྤྱིར་བཏང་མར་ཉན་པ་ཙམ་གྱིས་ལུང་ཐོབ་ཀྱི་ཡོད་མ་རེད། ད་ལྟ་ང་རང་ཚོའི་སྐད་འཕྲིན་གྱི་དྲ་བའི་ནང་ལ་ཡ་ད་སྒྲ་སྒམ་མང་པོ་ཞེ་པོ་ཅིག་ཡོད་ར། བླ་མ་སྐྱེས་བུ་དམ་པ་རྣམ་པས་ཨ་ནི་གཅིག་གི་ཁྲིད་མང་པོ་ཞེ་པོ་ཅིག་འདུག་བ། ལུང་ཁྲིད་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ཚོ་ང་རང་ཚོས་མར་ཚར་གཅིག་གསལ་པོ་ཅིག་ཉན་པ་ཙམ་གྱིས་ཨ་ནི་ལུང་ཐོབ་ཀྱི་ཡོད་མ་རེད། ཁྲིད་ཀྱི་གནང་བ་ཡིན་ནའི་ཐོབ་ཀྱི་ཡོད་མ་རེད་ད། དེ་འདྲ་ཡིན་དུས་ང་རང་ཚོས་ད་ལྟ་ང་རང་ཚོའི་ལས་དང་པོ་བའི་ནང་དུ་ལུང་ཐོབ་ཀྱི་ཡོད་སྙམ་དུ་ཉན་པ་ཡིན་ན་ཟེར་དགོས་ཡ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ལུང་དང་ཁྲིད་ཟེར་དེ་ཐོབ་པར་བྱེད་པ་ལ་ཡང་ང་རང་ཚོས་ཉན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད། བླ་མ་གང་འདིའི་སྐུ་མདུན་ལ་ཡང་བཅར་བྱས་ང་རང་ཚོས་ཉན་དགོས་རེད་པས་ཟེར་ན་དེ་ཡང་དགོས་མ་རེད་ཟེར་གྱི་ཡོད་རེད། ཨོ་དཔེ་ཆ་བཞག་ན་ང་རང་ཚོས་ད་གཅིག་གིས་བླ་མ་གཅིག་གིས་མར་ཨ་ནི་བླ་མ་མཆོད་པའི་ལུང་ཁྲིད་ཅིག་གནང་གི་ཡོད་པ་ཡིན་ན། ད་དེ་འདུ་ཁང་ར་བ་རྒྱ་ཆེན་པོ་ཞེ་པོ་བྱས། དེ་ནང་ལ་ཡང་བླ་མ་བཞུགས། ཨོ་མི་མང་པོ་ཞེ་པོ་བྱས། ད་མི་མང་པོ་ཞེ་པོ་ཅིག་ལས་ཁག་ཅིག་འདུ་ཁང་ནང་དུ་མ་ཆུད་པ་བྱས་ཕྱི་ལོགས་མར་བསྡད་བཞག་གི་རེད་བ། གླིང་སྐོར་གྱི་མཐའ་མ་བ་དེ་བས་འགྲིག་བྱས་བསྡད་ཀྱི་རེད་བ། བསྡད་དུས་ཨ་ནི་བླ་མས་འདུ་ཁང་ནང་ལོགས་ནས་གསུང་ཆེན་པོ་ག་ཚད་ཀྱི་བར་ལུང་གནང་བཞག་པ་ཡིན་ན་ཡང་ཕྱི་ལོགས་ཀྱི་བས་གླིང་སྐོར་མཐའ་གི་མི་དེ་ཚོས་ཁྱོན་ནས་གོ་གི་ཡོད་མ་རེད། ཚིག་གཅིག་གོ་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་བླ་མའི་ཐུགས་ནས་མར་ཅིག་ལུང་གནང་གི་ཡོད་བསམ་པའི་ལུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ནས་ཀུན་ནས་བསླངས་ཏེ་ཨ་ནི་བླ་མས་མར་ལུང་ཕུལ་བ་གཅིག་དང་། ཨ་ནི་སློབ་མ་དེ་ཚོའི་ངོས་ནས་ཆ་བཞག་ནས་ཕྱི་ལོགས་གླིང་སྐོར་མཐའ་ལ་ཡོད་པའི་བླ་མའི་གསུང་ཚིག་གཅིག་མ་གོ་བ་ཡིན་ན་ཡང་ད་ལུང་ཞུ་ས་སླེབས་དེ་ལུང་ཞུ་གི་ཡོད་བསམ་པའི་མོས་པ་དད་པ་བཟང་པོ་ཅིག་དགོས་ཀྱི་ཡོད་རེད། འོ་འདི་གཉིས་གཉིས་ཚུར་འཛོམས་པ་ཡིན་ན་ཨ་ནི་ཁྱེད་རང་གིས་དེ་རིང་བླ་མས་ལུང་གནང་པའི་སྐབས་སུ་ཚིག་གཅིག་ཁྱེད་རང་གིས་མ་གོ་བ་ཡིན་པ་ཡིན་ན་ཡང་ལུང་དེ་མཉམ་དུ་ཐོབ་ཀྱི་ཡོད་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་བླ་མས་དངོས་སུ་ལུང་གནང་སེམས་ཀྱི་བྱམས་སེམས་ཀུན་ནས་བསླངས་ཏེ་ལུང་གནང་སེམས་ཀྱི་ཀུན་སློང་དེ་ཡག་པོ་ཡོད་པ་བྱས། གཉིས་ནས་ཁྱེད་རང་ལ་ཡང་ལུང་ཞུ་འདོད་ཀྱི་ཨ་ནི་དད་སེམས་དེ་ཡག་པོ་ཡོད་པ་བྱས། དེའི་ཀུན་ནས་བསླངས་ཏེ་ཁྱེད་རང་ད་རེས་ལུང་ཞུ་བར་ཕེབས། པུས་མོ་བཙུགས་བྱས་དད་པ་བྱས་ཉན་བསྡད་པ་རེད་བ། དེའི་སྐབས་སུ་ཨ་ནི་ཕྱི་ལོགས་ཀྱི་མི་དེ་ཚོ་ལ་བླ་མའི་གསུང་ཇི་མ་ཇི་བཞིན་གོ་གི་མ་རེད། དེ་ལས་ཡིན་ན་ཡང་ལུང་བརྒྱ་ཆ་100་ཐམ་པ་ཐོབ་ཀྱི་ཡོད། དབང་ར་ཅིག་གནང་གི་ཡོད་པ་ཡིན་ན་ཨ་ནི་བླ་མའི་སྐུ་མདུན་དེ་མེད་པ་ཡིན་ན་ཡང་ཁྱེད་རང་ཕྱི་ལོགས་ལ་བཞུགས་ཡོད་པ་ཡིན་ནའི་ལས་ཁྱེད་རང་གིས་པུས་མོ་བཙུགས་དེ་རིང་དབང་ཞུ་གར་དངོས་སུ་ཡོང་། འདུག་སེ་དབང་ཞུས་བསྡད་པ་ཡིན་ན་བླ་མའི་གསུང་མ་ཐོས་ནའི་ལས་ཨ་ནི་དབང་དེ་ཐོབ་ཀྱི་རེད་ཅེས་ཞུ་གི་ཡོད། དཔེ་དེ་ནང་བཞིན་ཨ་ནི་ང་རང་ཚོས་ཅིག་དྲ་བའི་ཐོག་ནས་ད་ཅིག་གི་བླ་མ་མང་པོ་དེ་ཚོའི་ལུང་ཁྲིད་མང་པོ་ཞིག་ཉན་གྱི་ཡོད་རེད་བ། ང་རང་ཚོས་དེ་ཚར་གཅིག་ཉན་པ་ཙམ་གྱིས་ལུང་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་ད། སོ་སོ་ལ་ཐོབ་སོང་བསམ་ས་ར་ཅིག་བྱས་པ་ཡིན་ན་ཡང་སྟོང་པ་ར་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཅིག་ནས་བླ་མའི་ཡང་ན་ཕ་རང་གི་ཐོག་མར་ཁོ་རང་ལ་ཡང་ལུང་ཡོད་པའི་ཨ་ནི་གཅིག་གི་སྐྱེས་བུ་དམ་པའམ་བཟང་པོ་ཞིག་གིས་ཨ་ནི་ལུང་གནང་སེམས་ཀྱི་ཀུན་སློང་འདི་བརྟན་པོ་ཅིག་དགོས་རེད། གཉིས་ནས་སོ་སོ་ལ་ཡང་ལུང་ཞུ་ཡག་གི་ཞུ་སེམས་ཀྱི་དད་སེམས་འདི་བརྟན་པོ་ཅིག་དགོས་རེད། འདུག་གཅིག་གིས་ལུང་གནང་འདོད་ཡོད་པ་དང་གཉིས་ནས་གཅིག་གིས་ལུང་ཞུ་འདོད་ཡོད་པ། འོ་འདི་གཉིས་གཉིས་ཚོགས་པའི་ཐོག་ནས་ཨ་ནི་སོ་སོས་མར་ཆ་ཚང་ཅིག་ཉན་བཞག་པ་ཡིན་ན་ལུང་ཐོབ་འགྲོ་གི་རེད། འདི་བརྒྱ་ཆ་100་ཐམ་པ་ཨ་ནི་ཐོབ་ཀྱི་རེད་བྱས་ནས་དེར་གྱི་ཟངས་གསེར་དང་བླ་རུང་གི་ཨ་ནི་བླ་མ་རྣམས་ཀྱིས་གཅིག་གྲགས་ཏུ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོའི་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡག་འདི་ཇོ་མང་སོ་སོ་ཨ་ནི་ཤི་བའི་སྐབས་སུ་གློག་བརྙན་ར་མེད་དེ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་ད་ལྟ་ཉིད་ནས་གསལ་པོ་ཅིག་རང་གིས་ཨ་ནི་སྡུག་རུས་བརྒྱབ་ནས་ཉན་ཐུབ་པ་ཡིན་ན་ཨ་ནི་ཚེ་འདི་ཕྱི་གཉིས་ལ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་ཟེར་ནས་ཞུ་གི་ཡོད། འོ་དེ་ནས་ང་ཚོ་བསྐྱར་དུ་ད་དྲན་སྐུལ་ཞུ་ཡག་ཅིག་ལ་ཡ། ང་རང་ཚོའི་ལས་དང་པོ་བའི་ནང་ནས་ང་ལ་ཡ་སྒེར་ལ་ཡ་འབྲེལ་བ་བྱས་ནས་སྐད་ཆ་དྲི་མཁན་མང་པོ་ཅིག་བྱུང་སོང་། ཁོང་རྣམ་པ་ཁག་ཅིག་གིས་ག་རེ་གསུང་གི་ཡོད་རེད་ཞུ་དུས། བར་དོ་ཐོས་གྲོལ་ཆེན་མོ་འདི་ད་ལྟ་མར་ལྗགས་ཀློག་ཞུ་དང་ཞུ་བཞིན་པ་ང་ཚོ་ཡིན་ནའི་ཉན་དང་ཉན་བཞིན་པ་དེ་འདྲ་ཅིག་ཡིན། ཚ་ཚ་འུར་འུར་དགོས་པའི་སེམས་གཏིང་ནས་དད་པ་རྩེ་གཅིག་ཏུ་བྱས་ནས་ཨ་ནི་ཅིག་ཐེངས་མ་བདུན་ཙམ་བརྒྱད་ཙམ་འོ་དེ་འདྲས་མར་ཉན་ཡག་བྱུང་སོང་། ཡིན་ན་ཡང་སྐྱོན་ཆེན་པོ་ཞིག་འདུག་གསུངས་རེད། འོ་སྐྱོན་འདི་ག་རེ་འདུག་བ་ཞེས་ཞུས་པ་ཡིན་ན་ད་བར་དོ་ཐོས་གྲོལ་ཆེན་མོ་མར་ཉན་ཡོང་དུས་སོ་སོ་འོ་དགོང་དག་མར་ཅིག་ཉལ། ཨ་ནི་དེ་དུས་འདྲའི་བར་ཅིག་གསལ་པོ་ཅིག་མར་བཏང་བཞག་མར་ཉན་བྱས་པ་དད་པ་རེ་བྱས་འདུག་བསྡད་བཞག་དུས། ཡང་མིན་ན་སོ་སོ་གཅིག་པོ་ལ་ཡ་འདུག་ཉན་པས་དེ་དུས་བར་དོའི་བསམ་བློ་དེ་གས་བཏང་། ཨ་ནི་ཅིག་གི་མི་ཤི་ལུགས་ཤི་སྟངས་དང་མི་ཤི་དུས་བྱེད་ལུགས་བྱེད་སྟངས་རྟགས་མཚན་མ་བསྟན་སྟངས་དེ་ཚོ་མར་བསམ་བློ་བཏང་ཡོང་དུས་སེམས་པ་མི་སྐྱིད་པ་རུ་ཆགས། སེམས་ནང་ལ་ཞེད་སྣང་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་དེ་འདྲས་ཀྱི་རྐྱེན་པས་དགོང་དག་གཉིད་ཡག་པོ་ཁུག་གི་མི་འདུག་གཉིད་མ་ཁུག་པ་བྱས་ལྷག་པར་དུ་རོགས་པ་མེད་ན་ཨ་ནི་བློ་བདེ་པོ་མེད་པའི་བཟོ་འདྲ། གང་ལྟར་ཡང་ཅིག་ལྟོས་ན་ནི་བཟོ་འདྲ་སྐྱིད་པོ་མེད་པ་དེ་འདྲས་ཆགས་ཡོང་གི་འདུག་འདུག་བྱས་ནས་གང་བྱས་ཞེད་ཀྱི་འདུག་བར་དོ་ཐོས་གྲོལ་ཆེན་མོ་དེ་མ་སེམས་ནང་ཞེད་སྣང་ཞེ་པོ་ཅིག་སླེབས། ཨ་ནི་སེམས་ནང་ལ་སྐྱོ་སྣང་ཞེ་པོ་ཅིག་སླེབས་ཡོང་གི་འདུག་དེ་འདྲའི་རྐྱེན་པས་གཉིད་ཁུག་གི་མི་འདུག་འདུག་བྱས་ནས་ཡང་དངོས་སུ་དྲི་བ་དེ་འདྲ་བྱུང་སོང་། འདིའི་ཆ་བཞག་པ་ཡིན་ན་ད་དངོས་འབྲེལ་རེད། ང་རང་ཚོ་ཤི་རྒྱུ་ལ་མ་ཤི་མཁན་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ཤི་གི་ཤི་བའི་ཤི་བ་ཟེར་ཡག་གི་སྒྲ་ཐོས་པ་ཙམ་གྱིས་འཇིགས་དགོས་ཡག་དེ་འདྲ་ཅིག་རེད། ང་རང་ཚོ་ཅིག་གི་མི་ཤི་ལུགས་ཤི་སྟངས་དང་ད་ག་ནང་བཞིན་པའི་ཤི་ནི་ཨ་ནི་ཅིག་གི་རྣམ་ཤེས་རོ་དེ་ཉམ་ཐག་པ་འདི་འདྲས་ཅིག་འགྲོ་དགོས་ཡག་དེ་འདྲས་སྐོར་བཤད་ཡོང་དུས་དངོས་འབྲེལ་མ་སྐྱིད་པ་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་ད་ང་རང་ཚོས་བསམ་བློ་ཡག་པོ་བཏང་པ་ཡིན་ན་མ་སྐྱིད་པ་བྱེད་དགོས་ཡག་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་ཡང་ང་རང་ཚོ་གཅིག་གི་སྐྱེ་བའི་མཐའ་མ་འདི་འཆི་དགོས་པ་འདི་ལྡོག་ཐབས་མེད་པ་ཞིག་ཡིན་དུས་ང་རང་ཚོ་ལམ་འདི་ལ་ཡང་མ་འགྲོ་ཀ་མེད་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོས་ད་ལྟ་ཉིད་ནས་བསམ་བློ་བཏང་། དེ་ལ་ཡང་གོ་བ་བླངས། ཨ་ནི་ཡིད་ཆེས་བྱས། ཕར་སེམས་ནང་ལ་ཡང་གོམས་འདྲིས་ཡག་པོ་ཅིག་བཟོས་བཞག་པ་ཡིན་ན་རྗེས་མ་དངོས་སུ་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། ད་ལྟ་ང་རང་ཚོ་བར་དོ་ཐོས་གྲོལ་ཆེན་མོ་ལ་ཡང་ཨ་ནི་གཅིག་གི་ཞེད་སྣང་སྐྱེས་ནས་ཉན་མ་ཐུབ་པ། སོ་སོ་ཕར་གཅིག་གི་ལུང་དང་ཁྲིད་དང་དེ་འདྲས་རྩ་བ་ཉིད་ནས་ཞུ་མ་ཕོད་པ། དེ་འདྲས་ཀྱི་གནས་ཚུལ་རྐྱེན་པས་ཨ་ནི་གཡུག་བཞག་པ་ཡིན་ན། ཨ་ནི་ཕྱིས་སུ་ང་རང་ཚོ་དངོས་སུ་ཤི་ནས་བར་དོ་ལ་སྐྱེ་བའི་སྐབས་སུ་ཨ་ནི་ལྡབ་དགུ་གི་འཇིགས་པ་ཆེ་རུ་འགྲོ་གི་ཡོད་རེད། ཞེད་སྣང་ཆེ་རུ་འགྲོ་གི་རེད། ཨ་ནི་དེ་དུས་དཔེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་རེད། ཨ་ནི་དེ་དུས་བར་དོ་ཐོས་གྲོལ་འདི་དངོས་སུ་བས་ད་ད་ལྟ་ནང་བཞིན་བྱས་ནས་དུས་ཚོད་ཡག་པོའི་ཐོག་ནས་ངོ་སྤྲོད་ཞུ་ཐུབ་མཁན་དེ་ཁྱེད་རང་ལ་ཡང་དཀའ་ལས་ཁག་པོ་ཞེ་དྲག་ཆགས་པ་རེད། གཅིག་བྱས་ན་རྗེས་མ་ང་རང་ཚོ་ཤི་བའི་སྐབས་སུ་དགེ་འདུན་པ་རང་མེད་ཤེས་ཀྱི་མ་རེད། རེད་བ། བར་དོ་ཐོས་གྲོལ་ཕར་བཞག་བྱས་རང་ལ་ཡང་བྱིན་རླབས་རྩ་ཆེན་པོ་གཅིག་དང་མ་ཎི་ཚིག་གཅིག་གཉིས་བྱས་ཨམ་ཅོག་ནང་བླུག་མཁན་དེ་རང་མེད་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་རང་ཚོས་ད་ལྟ་ཉིད་ནས་རིག་པ་དེ་སྡུག་རུས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ང་རང་ཚོས་དེའི་ནང་ལ་ཡང་ནང་ཆོས་ལ་ཡང་དད་པ་ཆེན་པོ་ཡོད་པ། ཡིད་ཆེས་ཆེན་པོ་ཡོད་པ། ནང་ཆོས་སྦྱང་འདོད་ཡོད་པ་གང་ཞིག་ལ། ད་ལྟ་ང་རང་ཚོ་སྐབས་སུ་བབ་པ་ཨ་ནི་འཆི་བ་མི་རྟག་པའི་སྒོ་ནས་བྱས་ནས་ད་སྲིད་པ་བར་དོར་སླེབས་པ་རེད། བར་དོའི་གནས་སྐབས་དེ་ལ་ཡང་ཨ་ནི་ཁྱེད་རང་དངོས་འབྲེལ་དྲང་འབྲེལ་གྱི་ཞེད་སྣང་ལས་སེམས་ནང་ཞེད་གཉིད་མ་ཁུག་པ་དང་ཡང་དེ་འདྲས་ཀྱི་གནས་ཚུལ་ཡོད་ན། ཨ་ནི་ང་རང་ཚོ་བར་དོའི་གནས་སྐབས་དེ་ག་མ་ཉན་པ་བྱས་གཡུག་བཞག་ནས། ཨ་ནི་ཁ་ཐུག་ཁོ་རང་ཕར་བསུབ་བྱས་བཞག་བཞག་ན་འགྲིག་གི་རེད་བསམ་བསམ་རེ་དྲན་སོང་། ཡག་ཤོས་བྱུང་ན་ད་དངོས་འབྲེལ་འཕང་དགོས་ཡ་རེ་ཅིག་རེད། ད་རེས་དུས་ཚོད་བཟང་པོ་འདི་རེ་ཅིག་ལ་ཡང་ཁྱེད་རང་འདི་གའི་མ་ཉན་པ་བྱས་ཕར་བཅད་བཞག་ན། དངོས་འབྲེལ་དྲང་འབྲེལ་འཕང་དགོས་ཡ་ལྐུགས་པ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་གཉིད་མ་ཁུག་པ་དང་འདི་འདྲས་ཀྱི་གནས་ཚུལ་ཡོད་ན་ཁག་ཡོད་མ་རེད་བ། བྱས་ཙང་འདིའི་ཁ་ཐུག་དེ་མ་གསན་ན་མཉེས་པ་ཡོད་རེད་བྱས་ནས་ཞུ་གི་ཡོད། ད་གང་ལྟར་ཡང་ང་ཚོ་འདུག་བྱས་ད་དེ་རིང་ནས་ཀྱི་སྲིད་པ་བར་དོ་ངོ་མ་དེ་ཨ་ནི་འགོ་བཙུགས་ཀྱི་ཡིན། ཨ་ནི་དེ་འདྲ་ཡིན་དུས་ཚང་མ་ལོག་གིས་ད་ཀུན་སློང་ཨ་ནི་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། ང་རང་ཚོས་ད་འདི་བ་སློབ་དཔོན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཨ་ནི་གདམས་ངག་གདམས་པ་ཕུལ་དུ་བྱུང་བ་ཅིག་ཡིན་དུས། དེ་ལ་ང་རང་ཚོས་100%ཐམ་པ་ཡིད་ཆེས་དད་པ་བྱེད་ཆོག་གི་ཡོད་རེད། བསླུ་བ་རྩ་བ་ཉིད་ནས་ཡོད་མ་རེད། གླིང་གེ་སར་གྱི་སྒྲུང་བཤད་པ་ནང་བཞིན་ནི་ཡིན་པ་བརྒྱ་དང་མིན་པ་སྟོང་འདི་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས་ངས་ཐག་བཅད་ནས་ཞུ་གི་ཡོད། འདི་འདྲ་ཡིན་དུས་ང་རང་ཚོས་ད་དེ་སྡུག་རུས་བརྒྱབ་ནས་འདི་གའི་ཕར་ག་ཚོད་ཐུབ་ཐུབ་ཀྱི་ཕར་ཉན། བསམ་བློ་ག་ཚོད་བཏང་ཐུབ་ཐུབ་ཀྱི་བསམ་བློ་བཏང་ཤེས་དགོས་ཡ་ཡོད་མ་རེད། མ་སྐྱིད་པ་རྩ་བ་ཉིད་ནས་གནང་དགོས་མ་རེད། ད་དུང་དགའ་དགོས་རེད། ང་ད་རེས་འདི་འདྲའི་དཔེ་གོ་ཐུབ་པ་འདི་སློབ་དཔོན་རིན་པོ་ཆེ་གི་གདམས་ངག་ཕུལ་དུ་བྱུང་བ་འདི་འདྲས་ཅིག་ད་རེས་ང་ཆ་ཚང་ཅིག་གོ་ཐུབ་ན་ད་དཔེ་མི་སྲིད་ང་ཡག་པོ་ཡོང་ས་རེད་བསམ་མ་ཆད་པ་ཤོག་བསམ། དགའ་བཞིན་སྤྲོ་བཞིན་ངང་ནས་ཉན་དགོས་ཀྱི་ཡོད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཕྲེང་བ། དྲི་རོས་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡེ་དྷ་གུ་རུ་རཏྣ་མཎྜ་ལ་ཧོཾ་ནི་ཡ་ཏ་ཡ་མི། འོ་ལགས་སོ། ད་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་སྲིད་པ་བར་དོའི་ངོ་སྤྲོད་བཞུགས་སོ། བླ་མ་ཡི་དམ་ལྷ་ཚོགས་ལ། གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། བར་དོ་གྲོལ་བར་མཛད་དུ་གསོལ། བར་དོ་ཐོས་གྲོལ་ཆེན་མོ་ལས། ཆོས་ཉིད་བར་དོ་གོང་དུ་བསྟན་ཏེ། དེ་ནི་སྲིད་པ་བར་དོ་ཡི། གསལ་འདེབས་བྱ་བ་འདི་སྐད་དོ། འདི་ཡང་ཁ་མདོག་ཆོས་ཉིད་བར་དོའི་གསོལ་འདེབས་མང་དུ་བྱས་ཀྱང་ཆོས་ཀྱི་གོམས་འདྲིས་ཆེ་བ་དང་ལས་འཕྲོ་བཟང་བ་མ་གཏོགས་པ་གོམས་འདྲིས་མེད་པ་དང་སྡིག་ཅན་རྣམས་ལ་ནི་འཇིགས་སྐྲག་དང་ལས་ངན་གྱི་དབང་གིས་ངོ་འཕྲོད་པ་དཀའ་བས་ཞག་10་མན་ཆད་ལ་སླེབས་ནས་ཡང་འདི་སྐད་གསལ་གདབ་པར་བྱ་སྟེ། ཡང་དཀོན་མཆོག་ལ་མཆོད་པ་འབུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དགྲ་ཟླ་བྲན་ལ་སྨོན་ལམ་འདེབས་ཤིག། འོ་ལགས་སོ། ད་འདི་ཡན་ཆད་ལ་ཡང་ག་རེ་ཟེར་ན། ང་ནི་གོང་ལ་ཡང་ང་རང་ཚོས་ད་ཅིག་ཁྲོ་བོའི་བར་དོ། འཆི་ཁའི་བར་དོ། ཆོས་ཉིད་བར་དོ། ད་དེ་འདྲ་ཡང་ང་རང་ཚོས་ཨ་ནི་མང་པོ་ཅིག་ངོ་སྤྲོད་ཞུས་ཟིན་པ་རེད་བ། ངོ་ཞུས་ཟིན་པ་རེད་དེ། ཡིན་ན་ཡང་དེའི་སྐབས་སུ་ད་ཅིག་ང་རང་ཚོ་ཨ་ནི་ཅིག་གི་སྐྱེས་སྟོབས་ཤེས་རབ་དམན་པ་དང་རིག་པ་ཤིན་ཏུ་དམན་པ། ཨ་ནི་སྔ་མའི་བག་ཆགས་རྩ་བ་ཉིད་ནས་མེད་པ། དེ་འདྲས་ཀྱང་ཨང་གིས་ཡང་བར་དོ་ངོ་མ་འཕྲོད་པ་དེ་འདྲ་མང་པོ་ཅིག་ཡོང་སྲིད་པ་ཡིན་པ་རེད། འོ་དེ་འདྲས་ཡིན་དུས་ད་གོང་ལ་ཡང་ཨ་ནི་བར་དོ་དེ་གའི་ངོ་སྤྲོད་ཞུས་ནས་ཡང་ཁྱེད་རང་བར་དོ་ངོ་མ་འཕྲོད་པ་བྱས་ད་དུང་བར་དོ་ལ་ཡང་འཁྱམས་ནས་བསྡད་ཡོད་པ་ཡིན་ན། ཨ་ནི་འོ་ཅིག་ང་རང་ཚོའི་གོ་བདེ་ལ་ཨ་ནི་ཅིག་དོན་ཟབ་པ། ཨ་ནི་ང་རང་ཚོ་ལས་དང་པོ་བ་ལ་ཤིན་ཏུ་ཕན་ཐོགས་ཆེ་བའི་ཨ་ནི་སྲིད་པ་བར་དོ་ཟེར་ཡ་དེ་བསྐྱར་དུ་ཡང་འོ་ཅིག་གི་མ་ངོ་སྤྲོད་ཞུ་གི་ཡིན། དེ་ལ་ཡང་ང་རང་ཚོའི་བསམ་པ་རྣམ་དག་གིས་ལུས་ངག་ཡིད་གསུམ་གྱི་དད་པས་ཀུན་ནས་བསླངས་ཏེ་ཨ་ནི་ལན་གང་མང་མང་གསན་འཇོག་གནང་རོགས། འོ་དེ་ཞུ་གི་ཡོད་པ་རེད། ད་དེ་ནས་ག་རེ་ཟེར་ན་ང་རང་ཚོ་ཨ་ནི་ཡང་ ཚེ་འདས་ཀྱི་མིང་ནས་ལན་གསུམ་མམ་བརྒྱད་དུ་བོས་ཏེ་འདི་སྐད་དུ། ད་ང་རང་ཚོ་ཅིག་གི་ཚེ་འདས་ཀྱི་མིང་ཟེར་བ་ཀྱེ་རིགས་ཀྱི་བུ་ཟེར་ཡ་དེ་ཡ། ཨ་ནི་ཚེ་འདས་ཚེ་ལས་འདས་པ་ཡིན་ན་འདྲ་ཚེ་དང་ལྡན་པ་ཡིན་ན་འདྲ་སོ་སོའི་མིང་དེ་སོ་སོའི་ཡིན་གཅིག་མིན་གཅིག་གི་མཉམ་དུ་བཅུག་དགོས་ཀྱི་ཡོད་ད། ཨ་ནི་ཚེ་འདས་ཀྱི་མིང་ནས་ལན་གསུམ་མམ་བརྒྱད་འབོད་ཟེར་བའི་སྐབས་སུ་ད་ངས་དེ་ནས་མར་རིགས་ཀྱི་བུ་ཟེར་ནས་ལབ་བཞག་གི་ཡིན། རིགས་ཀྱི་བུ་ཟེར་ལབ་ཡིན་ནས་སོ་སོས་ཕར་ལམ་སང་སོ་སོའི་མིང་དེ་བསམ་བློ་བཏང་ནས་སོ་སོ་རང་ལ་ཟེར་གྱི་ཡོད་བསམ་ས་ཅིག་སོ་སོ་རང་བས་ད་རེས་སྐད་བཏང་སོང་བསམ་ས་ཅིག་དེ་འདྲས་ཅིག་གི་མོས་པའི་ཐོག་ནས་ཉན་དགོས་ཀྱི་ཡོད་རེད། འོ་དེ་ཞུ་གི་ཡིན་པ་རེད། ཨོ་ཀྱེ་རིགས་ཀྱི་བུ་ཁྱོད་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དམྱལ་བ་དང་ལྷ་དང་བར་དོའི་ལུས་ནི་རྫུས་སྐྱེས་སུ་བྱུང་བ་ཡིན་ནོ། འདི་ཡང་ཁྱོད་ཆོས་ཉིད་བར་དོ་ལ་ཞི་ཁྲོའི་སྣང་བ་ཤར་དུས་སུ་རང་ངོ་མ་ཤེས་ནས་ཞག་ཕྱེད་དང་རྩ་ལྔ་སོང་བ་དང་། སྐྲག་པའི་བརྒྱལ་འགྲོ་སྟེ་བརྒྱལ་སངས་པ་དང་ཤེས་པ་ཇེ་གསལ་དུ་སོང་ནས་ལུས་སྔ་མ་ལྟར་དུ་ཀྲོང་ངེར་སྐྱེའོ། དེ་ཡང་རྒྱུད་ལས། སྔོན་བྱུང་སྲིད་པའི་ཤ་ཚུགས་ཅན། དབང་པོ་ཀུན་ཚང་ཐོགས་མེད་རྒྱུ། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། རིགས་མཐུན་ལྷ་མིག་དག་ལས་མཐོང་། ཅེས་གསུངས་སོ། ཨོ་དེ་ཡང་སྔོན་བྱུང་ཞེས་བྱ་བ་ནི་ཁྱོད་སྔ་མའི་བག་ཆགས་ཀྱི་ལུས་ཤ་ཁྲག་གི་ལུས་ཇི་ལྟ་བ་ཅིག་འོང་སྟེ། དེ་ཡང་སྐལ་བ་བཟང་པོའི་ལུས་བཞིན་མཚན་དཔེ་ཅུང་ཟད་དང་འོད་ཡོད་པ་ཡིད་ལུས་ཀྱི་སྣང་བ་ཡིན་པ། བར་དོའི་སྣང་བ་ཡིད་ཀྱི་ལུས་ཞེས་བྱ་བ་དེའི་དུས་སུ་ལྷར་སྐྱེས་ན་ནི་ལྷ་ཡུལ་གྱི་སྣང་བ་བྱུང་། ལྷ་མ་ཡིན་དང་མི་དང་དུད་འགྲོ་དང་ཡི་དྭགས་དང་དམྱལ་བ་དང་གང་དུ་སྐྱེ་བ་དེ་ཉིད་ཀྱི་སྣང་བ་ཁྱོད་ལ་འབྱུང་བ་ཡིན་ནོ། དེའི་ཕྱིར་ན་སྔོན་ཞེས་བྱ་བ་ནི་ཞག་ཕྱེད་དང་བཞིའི་ཚུན་ཆད་སྔ་མའི་བག་ཆགས་སྲིད་པའི་ཤ་ཚུགས་ཡོད་སྙམ་ཅིག་བྱུང་ཞེས་བྱ་བ་ནི། དེ་ཕྱིན་ཆད་ཕྱི་མའི་གནས་གང་དུ་སྐྱེ་བའི་སྣང་བ་བྱུང་བས་ན་སྔོན་བྱུང་ཞེས་བྱ་བ་ཡིན་ནོ། དེ་ཙམ་ན་སྣང་བ་གང་དུ་བྱུང་བ་དེའི་རྗེས་སུ་མ་འབྲང་ཞིག་མ་ཆགས་ཤིག་མ་ཞེན་ཅིག་ཞེན་ཅིང་ཆགས་ན་ནི་ཁྱོད་རིགས་དྲུག་ཏུ་འཁྱམས་ཤིང་སྡུག་བསྔལ་བར་འགྱུར་བས། ཁ་སང་ཕན་ཆད་ཆོས་ཉིད་བར་དོ་ཤར་ཡང་ངོས་མ་ཟིན་པས་འདིར་འཁྱམས་དགོས་བྱུང་བ་ཡིན་ནོ། ད་ནི་མ་ཡེངས་པར་ངོ་བོ་སྐྱོང་རྒྱུ་ཡིན་ན་ནི་བླ་མས་ངོ་སྤྲོད་པའི་རིག་པ་གསལ་སྟོང་ཇི་ནས་ཡེ་རེ་བ་དེའི་ཐོག་ཏུ་འཛིན་མེད་བྱར་མེད་གློད་ལ་ཞོག་ཅིག་མངལ་སྒོ་མི་དྲན་པར་ཐར་པ་ཐོབ་པར་གསུངས་སོ། འོ་ལགས་སོ། ད་འདི་བར་དོ་ག་རེ་གསུང་དགོས་རེད་ཟེར་ན། ང་རང་ཚོ་ད་གཅིག་གི་ཞི་བའི་བར་དོ་ཁྲོ་བོའི་བར་དོ་ཆོས་ཉིད་བར་དོའི་སྐབས་སུ་བར་དོ་ངོ་མ་འཕྲོད་པ་བྱས་འདུག་སེ་ད་དུང་བར་དོ་ལ་ཡང་འཁྱམས་བསྡད་ཡོད་པ་ཡིན་ན། ཨ་ནི་དེའི་སྐབས་སུ་ད་ང་རང་ཚོའི་སྲིད་པ་བར་དོ་ཟེར་ཡ་དེ་ཉན་དགོས་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་སུ་དེ་ཡང་ག་རེ་ཟེར་ན་ང་རང་ཚོའི་རྒྱུད་ལས་ཨ་ནི་སྔོན་བྱུང་སྲིད་པའི་ཤ་ཚུགས་ཅན། དབང་པོ་ཀུན་ཚང་ཐོགས་མེད་རྒྱུ། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། རིགས་མཐུན་ལྷ་མིག་དག་ལས་མཐོང་ཟེར། ད་འདི་མར་འགྲེལ་བཤད་དང་བཅས་ནས་རྒྱུད་ཀྱི་ཚིག་འདི་ཡག་པོ་ཅིག་སེམས་ལ་ཡང་བཞག་ནས་ཅིག་ཉན། ང་རང་ཚོའི་ཡིད་ལ་ད་རེས་ཀྱི་མོས་པ་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་རྗེས་མ་བར་དོའི་གནས་སྐབས་སུ་འདི་ཁྲ་ལམ་མེ་འདི་གས་གསལ་ཡོང་གི་ཡོད་རེད། དེའི་སྐབས་སུ་ངོ་སྤྲོད་གང་བྱས་པ་དེ་རང་གི་རིག་པ་འདི་སྐུ་གསལ་རུ་ཕྱིན་ནས་དྲན་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་བར་དོ་ངོ་འཕྲོད་ཐུབ་ཀྱི་ཡོད་གསུང་གི་ཡོད་པ་རེད། དེ་ཡང་ཟེར་ན་ང་རང་ཚོའི་སྔོན་བྱུང་སྲིད་པའི་ཤ་ཚུགས་ཅན་ལབ་ཡོང་དུས། ད་ལྟ་ང་རང་ཚོ་ཤི་ནས་ད་ཤི་ནས་བར་དོ་ལ་སྐྱེ་བ་རེད་བ། ཡིན་ན་ཡང་ང་རང་ཚོའི་བར་དོའི་ལུས་དེ་ག་འདྲ་ཅིག་ལེན་གྱི་རེད་པས་ལབ་པ་ཡིན་ན། ང་རང་ཚོའི་སྐྱེ་གནས་བཞིའི་ནང་ལོགས་ནས་རྫུས་སྐྱེས་བྱས། ཨ་ནི་བི་གའི་མངལ་ལ་ཞུགས། དེ་ནས་སྤུ་གུ་འཁོར། དེ་ནས་རིམ་བཞིན་ཆེ་རུ་ཆེ་རུ་ཆེ་རུ་ཕྱིན་མར་སྐྱེས། དེ་འདྲའི་རྩ་བ་ཉིད་ནས་རྙོག་དྲ་ཚ་བོ་ཡོད་མེད་པ་ཡིན་པ་རེད། བར་དོ་ཟེར་དེ་ང་རང་ཚོ་གཉིད་ལམ་བཏང་པ་ནང་བཞིན་བྱས་ལ་བར་དོ་ལ་ཡང་སྐྱེས་བསྡད་ཀྱི་ཡོད་རེད། ལུས་ཆ་ཚང་ཡོད་པ་ཅིག་དེ་ཡང་ག་རེ་ཟེར་ན་སྔོན་ང་རང་ཚོའི་སྔ་མ་མི་ཡིན་ན་ཨ་ནི་བར་དོའི་ལུས་དེ་བས་མིའི་ལུས་ནང་བཞིན་ཅིག་ཡོང་གི་རེད། སྔ་མ་ལྷ་ཡིན་པ་ཡིན་ན་བར་དོའི་ལུས་དེ་ལྷ་ལུས་ནང་བཞིན་ཅིག་ཡོང་གི་རེད། འོ་དེ་ཟེར་གྱི་ཡོད་རེད། དེའི་ནང་ནས་ག་རེ་ཟེར་ན་ང་རང་ཚོའི་སྔ་མ་དང་མ་འདྲ་བ་ལུས་དེ་ཚོ་ལ་མཚན་བཟང་དེ་ཚོ་ཡོད་པ། སོ་སོའི་གཟུགས་པོ་ནས་ཕར་འོད་བརྒྱབ་ནས་ཐང་དཀར་པོ་ཞེ་པོ་ཅིག་སོ་སོའི་ལམ་ཁ་མཐོང་ཐུབ་ཡ། ཨ་ནི་ད་ག་ནང་བཞིན་པའི་ག་རེ་ཟེར་ན་ང་རང་ཚོས་ཅིག་གིས་སོ་སོའི་བསམ་བློ་ག་རེ་བཏང་ན་ལས་ཨ་ནི་དེ་དྲན་ཐུབ་མཁན། ག་པར་འགྲོ་དགོས་བསམ་ནས་སླེབས་ཐུབ་མཁན། འོ་དེ་འདྲའི་གི་ལུས་ཅིག་ཡོང་གི་རེད། དེ་ལ་ཡང་ག་རེ་ཟེར་བ་ཟེར་ན་བར་དོའི་སྣང་བ་ཡིད་ཀྱི་ལུས་བྱས་ནས་མིང་བཏགས་ཀྱི་ཡོད་པ་རེད། འོ་དེ་དུས་སོ་སོ་ཤི་ནས་བར་དོ་ལ་སྐྱེས་པའི་རྟགས་རེད་མ་གཏོགས་སོ་སོ་ལ་ཡང་དམིགས་བསལ་གྱི་རྟོགས་པ་ཁྱད་པར་ཅན་དེ་འདྲའི་རྒྱུད་ལ་སྐྱེས་པ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། འོ་དེ་ལབ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ང་རང་ཚོ་གཅིག་གིས་དེ་ནས་ཤི་ནས་ག་བ་སྐྱེ་གི་ཡོད་པ་ཡིན་པ་ཡིན་ནའི་དེའི་སྣང་བ་དེ་འཆར་ཡོང་གི་རེད། ཨ་ནི་ལྷ་ལ་སྐྱེ་གི་ཡོད་པ་ཡིན་ན་ལྷའི་རྣམ་པར་འཆར་ཏེ། ཚེ་རྗེས་མ་དེ་རང་མི་ལ་མི་ལུས་ལེན་གི་ཡོད་པ་ཡིན་ན་མིའི་སྣང་བ་དེ་འདྲ་འཛམ་བུ་གླིང་གི་མིའི་སྣང་བ་ལ་ཤུགས་ཆགས་ཏེ་སེམས་ནང་ལ་འོ་དེ་འདྲའི་གི་ཚོར་སྣང་དེ་འདྲའི་ཡོང་གི་རེད། འོ་འདུག་བྱས་ནས་ཨ་ནི། འོ་ཅིག་སྔོན་བྱུང་ཟེར་བའི་སྐབས་སུ་སྔོན། འོ་ཅིག་སོ་སོ། མི་ཡིན་ན་མིའི་སྣང་བ་ཡོད་པ། ལྷ་ཡིན་ན་ལྷའི་སྣང་བ་ཡོད་པ། ལུས་དེ་མིའི་ལུས་ནང་བཞིན་བྱས། རང་ད་རེས་ཀྱི་རྐང་པ་ཆག་པ་དང་ལག་པ་ཆག་པ་དང་ཨ་ནི་མིག་ལོང་བ་དང་ཨམ་ཅོག་ཞར་བ་དང་དེ་འདྲ་ཡིན་པ་ཡིན་ན་ཡང་བར་དོའི་གནས་སྐབས་སུ་དབང་པོ་ཀུན་ཚང་ཟེར་དུས་དབང་པོ་ཆ་ཚང་བ་གསལ་པོ་ཞེ་པོ་ཅིག་ཡོད་པ། དེ་འདྲས་བྱུང་གི་རེད། རང་གི་རྐང་པ་མེད་པ་ཡིན་ནའང་བར་དོའི་གནས་སྐབས་ལ་རྐང་པ་ཡོད་པ་འགྲོ་ཐུབ་པ། ནམ་རྒྱུན་མིག་ཡག་པོ་མེད་པ་ཡིན་ནའང་བར་དོའི་གནས་སྐབས་ལ་མིག་དེ་གསལ་པོ་ཞེ་པོ་ཆགས། འོ་དེ་བྱེད་ཀྱི་རེད། དབང་པོ་ཀུན་ཚང་། དེའི་སྐབས་སུ་ཁྱེད་རང་ཤི་ནས་བར་དོ་ལ་སྐྱེས་པའི་རྟགས་རེད། དེ་དུས་སོ་སོ་ཤི་ནས་བར་དོ་ལ་སླེབས་པ་དེ་ངོ་ཤེས་པ་བྱེད་དགོས་རེད། ང་ཡང་མིག་མཐོང་གི་ད་ཡིན་ན་ང་རྐང་པ་དེ་སྤོ་ཐུབ་ཀྱི་སྟབས་ཡག་སོང་བསམ་དགའ་བ་ཚོར་ནས་བསྡད་པ་ཡིན་ན་འགྲིག་མ་རེད། འོ་དེ་གསུང་གི་ཡོད་མ་རེད། ཨ་ནི་སྔོན་བྱུང་བྱུང་ཟེར་བ་དེ་ཡང་ད་ང་རང་ཚོ་སོ་སོ་ལྷ་ལ་ཡ་བས་ནས་ཕྱིས་སུ་ལྷ་ལ་སྐྱེ་མཁན་ཡིན་ན་ལྷའི་སྣང་བ་ཡོང་གི་རེད། མི་ལ་སྐྱེ་མཁན་ཡིན་ན་མིའི་སྣང་བ་ཡོང་གི་རེད། འོ་དུད་འགྲོ་ལ་སྐྱེ་མཁན་ཡིན་ན་དུད་འགྲོའི་སྣང་བ་དེ་ཁྱེད་ལ་བྱུང་བ་ཡིན་ན་ཨ་ནི་བྱུང་ཟེར། འོ་འདུག་ཟེར་ནས་གསུངས་པ་ཡིན་པ་རེད། གང་ལྟར་ཡང་ད་དེ་ཚོ་ལ་ཡང་མ་ཞེན་ཅིག་མ་ཆགས་ཅིག་ཞེན་ཆགས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་ཚོ་ལ་ཡང་སྨོན། ང་རང་ཚོ་དེ་འདྲས་ལ་ཨ་ནི་མིའི་གནས་སྐྱིད་མདོག་ཁ་པོ་ཞེ་པོ་དེ་འདྲས་མཐོང་ཡོང་གི་རེད། དེ་ཚོ་ལ་ཞེན་ཆགས་བྱས་པ་ཡིན་ན་ཁྱེད་རང་འཁོར་བའི་ནང་དུ་དུས་གཏན་དུ་སྡུག་བསྔལ་མང་པོ་ཅིག་མནར་ནས་ལས་ཀྱི་རེད། དེ་འདྲས་ཡིན་དུས་མིའི་སྣང་བ་ཡོད་ན་འདྲ། ལྷའི་སྣང་བ་ཡོང་གི་ཡོད་ན་འདྲ། སྐྱིད་མདོག་ཁ་པོ་ག་འདྲས་འབྱུང་གི་ཡོད་པ་ཡིན་ནའི་དེ་ད་ལྟ་བར་དོའི་འཁྲུལ་སྣང་གི་ཨ་ནི་དབང་གིས་བྱུང་བ་ཅིག་ཡིན་དུས་ངོ་མ་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་ལ་ཡང་ཆགས་ཞེན་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཨ་ནི་སེམས་རྩེ་གཅིག་ཏུ་རིག་པ་བསྒྲིམས་ནས་སྡོད་དགོས་རེད་གསུང་གི་ཡོད་རེད། ཨ་ནི་རང་གི་སྔར་གྱི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་རང་གི་མཆེད་གྲོགས་དེ་ཚོས་བར་དོ་ངོ་སྤྲད་པ་འདི་ད་ག་རང་བསམ་བློ་བཏང་། བླ་མའི་གདམས་ངག་དེ་ཚོ་སེམས་ཀྱི་གཏིང་དུ་བཞག་ནས་ཨ་ནི་བས་ད་ག་རང་སྒོམ་ནས་སྡོད་དགོས་རེད། འདུག་སེ་ཁྱེད་རང་གི་བསམ་བློ་དམིགས་པ་བརྟན་པོ་སྒོམ་ཐུབ་པ་ཡིན་ན་ཐར་པ་ཐོབ་ཀྱི་རེད། འཁོར་བ་ལས་གྲོལ་ཐུབ་ཀྱི་རེད། འོ་དེ་གསུང་གི་ཡོད་རེད། ད་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ད། འཇམ་དཔལ་མཚན་བརྗོད་ཀྱི་ནང་ལ་ཡང་ཚིག་འདི་འདྲ་ཅིག་ཡོད་རེད། སྐད་ཅིག་གཅིག་གིས་བྱེ་བྲག་གཅིག་སྐད་ཅིག་གཅིག་ལ་རྫོགས་སངས་རྒྱས། འོ་དེ་འདྲ་ཅིག་དེ་བར་དོའི་གནས་སྐབས་ལ་གསུང་གི་ཡོད་རེད་ད། འོ་འདུག་སེ་བར་དོའི་གནས་སྐབས་ལ་ཡང་ཨ་ནི་ཁྱེད་རང་ལྷ་དང་མིའི་ལོངས་སྤྱོད་ཕུན་སུམ་ཚོགས་པ། སྐྱིད་མདོག་ཁ་པོ་ག་འདྲས་ཅིག་སྣང་བ་ཤར་བ་ཡིན་ན་ཡང་དེ་ལ་ཨ་ནི་མ་ཞེན་པ་མ་ཆགས་པ། ཨ་ནི་གཅིག་གིས་ཞེན་ཆགས་རྩ་བ་ཉིད་ནས་མེད་པར་རང་གི་རྩ་བའི་བླ་མ་པའི་སེམས་གཏིང་དུ་ཨ་ནི་གཅིག་གིས་སྐད་ཅིག་ཙམ་ཡང་མ་བྲལ་བར་སྒོམ་རྒྱབ། བླ་མའི་གདམས་ངག་དེ་ཚོ་སེམས་ལ་ཕར་བརྟན་པོ་བཞག་ནས་གསོལ་བ་བཏབ་བྱས་བསྡད་ན་ཁྱེད་རང་ཐར་པ་ཐོབ་ཀྱི་རེད། འཁོར་བ་ལ་མ་སྐྱེས་པ་བྱས་དག་ཞིང་ལ་སྐྱེ་གི་རེད་གསུང་གི་ཡོད་རེད། འོ་དེ་ཡིན་པ་ད།